Alright, so hello, still here. Welcome back, welcome back. After a long time, ལ་ཟེར། ད་དེ་རིང་བི་ཌིའོ་ཅིག་བཟོས་དུས་ཚོད་འདུག་རོ། དེ་རིང་Tuesday་རེད། So we are off today. ཨ་ནི་དེ་རིང་ང་ཚོ་དེ་ཅ་ལག་གསར་པ་ཅིག་ཁྱེར་སླེབས་བསྡད་ཡོད་ལ་ཡིན། ཅ་ལག་གསར་པ་ཅིག་ཁྱེད་རང་ཚོ་དེ་མཐོང་གི་འདུག་གས། འདི་ལ་ག་ལབ་རེད། ཇུ་སར་ལབ་རེད། ཇུ་སར་མིག་སར། ཇུས་མིག་སར་ར། ཨ་འདི་ཕུན་ཚོགས། ཨ་དེ་ན་ར་དེ་ནང་ནས་མར་ཁྱེར་སླེབས་རེད། ད་འདི་ཇུ་སར་ཞིག་ཏོ། འདི་ཇུ་སར་དེ་སུས་དེ་ངོས་ན་ཧ་གོ་རེད། Cult X་རེད། WMF Cult X Ansafter juicer། ད་དེ་སུའི་སྐད་ལ་མང་པོ་ཞིག་བྲིས་ཤག་ར་གོ་ཚུལ་མ་སོང་། དབྱིན་ཇི་སྐད་ལ་ག་རེ་བྲིས་ཤག་ན། Quick and gentle preparation of fruit and vegetable juices ལབ་ཤག་ད། དེ་རེད། ཨ་ནི་འདི་ང་ལ་གིཕ་ཊི་སྤྲད་སོང་ར། འདི་ཕུན་ཚོགས་ཨ་མ་ལགས་ཀྱིས་ང་ལ་གིཕ་ཊི་སྤྲད་སོང་། སུད་སི་ནས་ཁྱེར་སླེབས་སོང་། ད་ཁོ་ར་ཝན་ཨིན་ཊར་ནེ་ཤ་ནལ་ཇུ་སར་རེད། ད་འདི་ཨ་བུ་ཀེ་ཧྥེ་ལ་ཡོད་རེད། ཨ་ནི་ཕུན་ཚོགས་ཀྱི་ཨ་མ་ལགས་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ་ཡིན། ད་འདི་ཡིན་ནི་ཇུས། ད་འདི་སུད་སི་མིག་སར་འདིར་ད་ཇུ་སར་འདིར་ད་ཡ་ཁྱོད་རང་ཚོ་ཇུས་བཏུང་ཡས་ཡོད་ཡིན་ན། དེ་བ་ལ་ཡོད་རེད་ད་ཡ་མང་པོ་བྱས་ནས་དེ་འགྲོ་ཡོད་ར་མར་ད་ཡ་ཁྱོད་རང་ཚོ་སུད་སི་དམིགས་བསལ་གྱི་སུད་སི་ག་ཅིག་ཇུ་སར་རོ། ཨ་ནི་ཕ་ལ་དེ་ཀམ་པ་ནི་འདི་དཔེ་ཡག་པོ་ཡོད་རེད་ལ་ཤོ། མི་ཚེ་ཇུས་ལ་ཀམ་པ་ནི་ལ་སྐད་གྲགས་ཚུགས་ཡོད་ས་རེད། འོ་དེ་ང་ལ་གིཕ་ཊི་ཁྱེར་སླེབས་ས་ཕ་སུད་སི་ནས་ཁོ་ར། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ག་ཅི་ལབ་ན་ད་ཡ་ཁྱེར་འོ་རེད། ཊེ་རེ་ཝེ་ལིང་བྱེད་འོ་རེད། དེ་ཁྱེར་སླེབས་ན་ཡག་པོ་དཔེ་རོ་ཡ། འོ་དེ་དེ་ཡག་པོ་ཞིག་ལྟ་རོགས་ཞིག་ག་སི་ཏེ། ཤ་ཚ་མ་ཞུ་ཞིག་ཏུ་ཅིག་ཏུ་ཡོད་དེ། ད་འདི་ངེད་ཀྱི་ལྟེ་བ་ལ་བཞག་ཡ་རོ། འདི་རེད་ལ་བཞག་ཡ་ཡིན། དེ་ག་རང་ལ་ཇུས་བཟོ་རོ། མིག་མདུན་ཁོ་ར་ལ། འོ་འདི་རེད། དེ། ཇུས་སར་ཡོད་ཚུལ་གྱི་ཡོད། ཨིན་ཊར་ནེ་ཤ་ནལ་རང་རེད་བཞག་ལོ་ཡིན། ཀ་ལར་འདི་ཤ་ཚ་པོ་འདུག་ཨ་ནི་དེ། འདི་ནང་ལ་བླུག་རོགས་དེ། Fresh fresh. Healthy है तो happy है ལབ་ཡོད་ཨ་མ་འོ་དེ་འགྲོ། ད་དེ་ཧེལ་ཐི་ད། དྲི་མ་སླེབས་པ་ཡིན་ན་ཁྱེད་རང་ཚོ་ཇུས་བཏུང་ཡ་ཡིན་ན། ཁྱེད་རང་ཚོ་ལབ་རོགས་བྱེད། སུད་སི་ཇུ་སར་ནས་བཟོ་རོགས་བྱེད། སུད་སི་ཇུ་སར། ཨོ་ཁེ། ད་ང་དེ་ལ་སེ་ཊིང་བྱེད་བཞག་ར། ད་དེ་རིང་ཆུ་ཊི་རོ་ཏིས་ཅིག་ལྷོད་ལྷོད་རོ་སི་ཏོ་དེ་ངའི་ཆུ་ཊི་དེ་ད་གཟའ་སྤེན་པ་མིག་དམར་དེ་ད་ཆུ་ཊི་བཏང་ར་མ་སོང་། ཁྱེད་ཚོ་བི་ཌིའོ་ནང་མཐོང་ཡོད་ཀྱི་རེད། དེ་ལ་ལས་ཨི་ཊ་ལི་ཡན་ག་ཅིག་པི་ཛ་བཟོ་སྟངས་ད་དེ་ཚོ་དེ་ཚོ་གི་ལབ་སོང་། དེ་རིང་མི་ཡང་དེ་ག་ར་ཙི་ལས་ཡིན་ཡང་དེ་རིང་འདི་ཅིག་ཁྱེར་བྱས་མཉམ་དུ་ལས་གཞན་པ་བྱོས་རོགས། ངའི་ཁ་སང་ང་ཡང་ང་ངའི་ཁྱོད་ཅིག་ལ་ང་ཡང་འདི་མི་བྱེད་ཁ་མ་འདི་ཡུ་ཊུབ་མ་སོང་ངས་ནི་ང་ཌི་ཇེ་བི་བྱེད་ཡོད་ར། ཁྱོད་ཚོ་ཧ་གོ་མེད་པ་ཡིན་ན་ཉམ་ཆུང་ང་ཚོ་དང་བི་ད་པར་ཊི་འགྲོ་བའི་དུས་ང་ཌི་ཇེ་བྱེད་ཡོད། ཨ་ནི་དམིགས་བསལ་ང་ཁ་མ་ལྡི་ལི་བསྡད་དུས་ག་ལ་ཧའུ་སི་པར་ཊི་དེ་འདྲ་ཡོད་ར། དེ་ཚོ་ནང་ལོགས་ལ་ང་ཌི་ཇེ་མང་པོ་བྱེད་ཡོད། ད་ཌི་ཇེ་བྱེད་ཤེས་ཀྱི་ཡོད་ལ་འགྲོ་བར་ད། མི་100་200་ངས་ཧེན་ཌལ་བྱེད་ཐུབ་ད། མི་100་200་ད་150་ཙམ་ད་ངས་ཧེན་ཌལ་བྱེད་ཐུབ་རེད། ནམ་རྒྱུན་ཁ་མ་ཉི་མ་བི་ནང་ལོགས་ལ་པར་ཊི་སྐྱོང་དགོས་ཚུགས་ཀྱི་ཡོད་ར། འོ་དེ་འགྲོ་ད། ད་ད་སུ་སུ་དེ་ཤོག་དགོས་ར། འོ་ཞིག་ངས་ཅ་ལག་ཆུང་ཆུང་ཞིག་ང་ཡོད་ར། ད་སུ་ཨེར་ཕོན་དང་དེ་མིག་སིང་བྱེད་ཐུབ་པ་ལ་ཡང་ཨེར་ཕོན་ཇོ་ཡིན་བྱེད་བྱས་ནས་མིག་སི་བྱེད་སྟངས་ཞིག་ཡོད་ར། ད་འོ་དེ་ངས་ད་སུ་ཅ་ལག་ཆུང་ཆུང་ཅིག་ཡོད་ར། ད་ཨེ་མ་ཛོན་ནས་ང་ཡོད་པ་འོ་དེ་ཆེད་ཅིག་ད་ང་འོ་དེ་ཅིག་ད་ལེན་པ་དེ་ཤ་ཤེས་པ་འོ་དེ་འགྲོ་རེད། ཡང་ཁྱོད་སྙིང་རྗེ་ངས་དགའ་ནས་ཡང་ཐོབ་ཀྱི་མིན་ད་ཡང་། ཁ་ཤས་ཡང་སུ་སུ་བརྒྱབ་ན་བསྡད་དོ། འགྲིག་ད་ང་པླེ་ཨ་ད་རྒྱ་ཡན་ད་ང་ཚོ་དཔའ་མོ་རྒྱ་དེ་འོང་རོ། ནས་ཡ་པླེ་རེད་ཤག་ལེ། ཡ། ཨོ་ཁེ། ད་ང་ཚོ་ད་ཅི་ནས་ནམ་ལངས་ལ་བསྡད་དེ་རེད། ང་ཚོ་གཞས་འདུག་ད་ཁ་ལག་ཟ་ཕྱིན་ཏེ། My gang gang. གཞས་ཏོ་ཡ། Gang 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 gang. ལེ་སོ་ཤི་སོ་སི། སོ་ཤི་སོ་ཡ། Gang of Wasseypur. ཝ་སི་པུར་དུ་མ་རེད། གཞས་ཏོ་དེང་སང་པོ་ཅི་གཞས་ ཏོ། Gang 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 ལ་གཞས་ཏོ་རྒྱ་སོ་སི། ཕོ་གསར་ད་བོད་པའི་ཕོ་གསར། ཚེ་རིང་ཚེ་རིང་ཚེ་རིང་བི་ཟི་རེད། ཚེ་རིང་སི་ལིམ་ཊིམ་ཡག་པོ་ཆགས་ཡོད་རེད། ང་ཚོ་ད་དེ་བྷ་སི་ཀིན་རོ་བིན་ལ་སླེབས་དུས་ནི་ང་རང་ཚོ་དེ་ལ་ཟ་རེད། ཨའི་སི་ཀྲིམ། ཨའི་སི་ཀྲིམ། ང་ཚོ་ད་རིང་ག་རེ་ནམ་ལངས་ལ་ཚ་པོ་རེད། མི་ཉུང་ཉུང་རུ་ཞིག་འདུག་ར། ང་རང་ཚོ་དེ་ཇའོ་ཝུ་ཅིག་ལས་ར། ང་རང་ཚོ་ཡེག་དེ་ཌི་ཇེ་དེ་ པི་ལེ་ཅིག་བྱེད། པྲེག་ཊིས་ཏིས་ཕྱིན་པ་ཁ་མ་བྱེད་འགྲོ་གོ་ར། དེ་རིང་པྲེག་ཊིས་ཏིས་བྱེད། དེ་རིང་ཅིག་བཏང་ནས་བྱ་བ་བྱ་བ་འདུག་ས། དགའ་ད་ཞིག་ལཱསི་ཊི་ལ་ཐུགས་རྗེ་གནང་ཐུགས་རྗེ་གནང་རུང་འདི། Thank you, thank you ལ་སྐྱིད་པོ་ཆོས་ལས་ཀྱང་། ང་ཚོ་ལ་ཡོད་ད་སི་པི་ཀར་དེ་ཁྱོད་རང་ཚོ་ཇོིན་བྱེད་རོགས་བྱེད་ཟེར། ཁྱོད་རང་ཚོ་བཏང་རོགས་བྱེད་ཟེར། ང་ཚོ་ནི་ལོག་འགྲོ་ཡིན་ཟེར་ལབ་པ། འོ་དེ་འདྲ་རེད། ཨ་ཀེ། ཀ་ལར་མེ་ཇིག་རེད་ཀེ། འདི་ད་བེད་ཁུ་ར། འདི་ཚུར་ཤོད་དོ་ཚུར་ཤོད་དོ། ལེ། ཀ་ལར་དང་རྒྱལ་མཚན། ཨའི་སི་ཀྲིམ་དང་བུ་ལོ་ཀ་ལར་མེ་ཇིག་རེད་ཤི་ལེ་རྒྱལ་མཚན། ཡ་ད་ཁྱོད་ག་རེ་ང་ཡིན་ཀ་ལར། ཁྱོད་དཀར་པོ་ཡིན་ཟེར་ད་དཀར་པོ་ནག་པོ་འགྲོ་ཞིག་ང་ཡིན་དོག་ལོ་ལ་དོག་ལོ་ལ་ཁོ་ཡིན། ཇོ་ཤུ་ར་སྐྱེ་གི་ད་དེ་དཀར་པོ་ནག་པོ་དེ་ཟེར་ད། ཁྱོད་ག་རེ་ང་ཡིན། ང་དེ་ལུས་ཡོད་ད། ང་མཉམ་ས། ཨའི་སི་ཀྲིམ་ལས་དེ་ག་དུས་ནས། ད་ཡང་ས་ཤེས་མོ་རྫུན་མ་ལམ་ལ་ཡང་མོ་ཡ། ཁ་པར་མཉམ་ས་གྲོ་ཅེ་ར། ཇུས་ཊིམ་ལའིཊ་ཊིམ་ལའིཊ་ཊིམ་ལའིཊ། ཇུས་ནས་བྱེད་དེ་རྒྱ་ཚོ་པའིབ་ པའིབ་གཉིས་མཉམ་དུ་བཞག་ར། ད་དྲག་པོ་དེ་ནི་ལ་དུ་ར། ད་ངའི་ཨ་ཞི་པའིབ་གཅིག་ནི་ཕ་ཡོད་ལ། རྒྱ་ཚེ། ངའི་ཨ་ཞི་པའིབ་གཅིག་ནི་ཕ་ཡོད་རེད་ལེ། དེ་ནི་ཁོ་རང་དེ་དོ། ང་ཚོ་ངོ་ཤེས་པ་རེད་ལ་ཡིན་ཁོ་ར་ཕོ་གསར། ཐོ་ར་ཛ་ད་འདྲ་ན། 1.5 scoop འདྲ་ན། ཡག་པོ་རེད་ད། དེ་བྷ་སིན་རོ་བིན་ཡག་པོ་རེད་ད། ངས་ཅིག་ཀེ་ཧྥེ་འགྲམ་དེ་ཁོ་ར་ཡོད་ར། ཀེག་ཆུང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 ་མང་པོ་རེད་ད། ཕྱི་ལོགས་དེ་ས་དེ་རེད་ཤག་འདི་ནི་ངས་ཅིག་ཀེ་ཧྥེ་གི་ཁྱིམ་མཚེས་རེད་ཁྱིམ་མཚེས། སློབ་གྲྭ་ག་བ་རེད་ཁྱེད་རང་། སློབ་གྲྭ་ག་ན་རེད། ལོ་ཊི་སི་ལས་ད་ཡག་པོ། བཀྲུས་ནས་མ་ཐར་བའི་སྤུ་ལོ་ཊི་སི་ནས་རེད་ལས་ཁོ་རང་། ལོ་ཊི་སི་སྤུ་ཡག་ཤོས་ཅོ་མ་རེད། སློབ་གྲྭ་བུ་ཏུ་ས་ཞིག་ཅོ་གི་འདུག་ཡ་ཡ། ད་ཧོ་རེད་ད། ཨིན་ཕ་ཡོད་མ་རེད་ད། ཨིན་ཕ་ཨ་མ་དང་འདྲ་བོ་རེད། ཨིན་ཕ་ཡོད་མ་རེད། ཨ་ལེ་ད་རེད་རེ་ཌི་ཅི་འདི་བདེ་བོ་དོ། ཨོ་ཞེ་པ་ཁོ་ལ་འདྲ་མི་འདྲ་ཀེམ་ར་ཁྱེར་འགྲོ་ཡ་མ་རེད་ད། ཁོ་ཨིན་ཕ་ཡོད་མ་རེད། འོ་དེ་ཁོ་ཨིན་ཕ་ཡོད་མ་རེད། ཨ་ཡོ། ཅེ་པ་ཅིག་ཁ་ཆུ་ལ་ཨ་ཅེ། དེ་ཨ་ལུ་ཏ་ག་ཨ་མ་ལ་ཡ་ཨ་ལུ་ཏ་ག་ཨ་མ་ཨ་ལུ་ཏ་ག་ཨ་ལུ་ཏ་ག་ནང་ལ་ཊོ་མ་ཊོ་བླུག་ཡ་ཡོད་ར་ཡ། དེ། ཨ་མ་ཊོ་མ་ཊོ་བླུག་ཡ་ཡོད་ར། ཀོ་མེན་ནང་ལ་བྲིས་ལོ། ཨ་ལུ་ཏ་ག་ནང་ལ་ཊོ་མ་ཊོ་བླུག་ཡ་ཡོད་མ་ར། སབ་ཇི་བཟོ་ན་ཊོ་མ་ཊོ་བླུག་ར། ཨ་ལུ་ཏ་ག་ལ་ཊོ་མ་ཊོ་བླུག་ཡ་སུ་ར་དེ། མ་བླུག་ནི་དེ་ཞིམ་པོ་ང་ཊོ་མ་ཊོ་བླུག་ཡོད། ག་བ་ག་སྣུམ་མང་པོ་བཟོས་ད། མ་རེད་ཊོ་མ་ཊོ་བླུག་ན་ག་རེ་ལ་ཇག་པ། སི་པེ། ཨ་མ་ལ་ཡ་སི་པེ། བླུག་ན་འགྲིག་གོ་རེད། ཨ་མ་ལ་ཡ་སི་པེ་དེ། བླུག་འགྲིག་གོ་རེད་ད། ཊོ་མ་ཊོ་རེ་ག་ཅི་རེད། ཡ། སྐྱུར་པོ་བཞག་ཡ་མ་རེད། ཚང་མ་ལ་དགའ་བོ་ཤོག་སྐྱིད་པོ་ཤོག་ཚང་མ་ལ་དགའ་བོ་ཤོག་སྐྱིད་པོ་ཤོག་སྨོན་ལམ་ཡོད་དོ། ཇི་ལྟར་རུ་མ་སྒྲོལ་མ་ལགས་ཆེ་ནོ། ཞབས་ཞུ་སེམས་ལ་སེམས་མི་ཤིང་ངེ་ལབ་དེ་སོ། Today is, you know, breakfast, you know, with ཨ་ལུ་ཏ་ག and the རྩམ་པ། རྩམ་པ་རེད་རྩམ་པ། ཁོང་ཚོ་ལ་བག་ལེབ་དང་ཨ་ལུ་ཏ་ག་དང་ཨ་ནེ་སྒོ་ང་ཨམ་ལེཊ་ར། རེད། ཨ་ནི་མོར་ནིང་དེ། Morning with kela and one apple. Doctor, you all of bye bye. ག་རེ། One day, one apple. ཨ་མ་བག་ལེབ་ནང་ལ་དེ་pumpkin seed, flax seed ཚང་མ་མིག་སི་དེ་ད་དེ། དེ་ད་བག་ལེབ་ཤ་ལ་མ་རྒྱག་ལོ། འདི་རྒྱ་གར་སབ་ཏྲ་འགྲོ། བག་ལེབ་ནང་ལ་ག་བླུག་གས་ག་བླུག་ལ་གས་འདི་བླུག་དེ། པམ་ཀིན་སིཌ་དང་སན་ཕ་ལ་ཝར་གི་ཡོད་ཨ། ཉི་མ་ཁ་ཅིག་མེ་ཏོག་ཁ་ཅིག་སོན་ཡོད་ཨ། འོ་འདི་དང་ཨ་ཇུ་ཝའི་ལ་ཡོད་ཨ། ཕ་ལེག་སིཌ་དང་མ་ལའི་སིཌ་དང་པ་ལག་སིཌ་དང་། བག་ལེབ་ནང་འོ་འདྲ་བླུག་ར། ཨ་ཊ་རྫི་སྟོད་ར་བེ་ཀིང་པ་ཊར་བླུག་ཡོད་ཨ། འདི་མཉམ་དུ་ལ་འོ་དེ་པོ་རོ་ཊིན་དེ་འདྲ་བླུག་ར་ཨ། བག་ལེབ་བྱེད་ཀྱི་ར་ཡ་ཡོད་དེ་ཡོད། ཧའུ་ས་ཚང་མ་ལ་ནས་འདི་གནང་རོགས་གནང་། ཨ་མ་འོ་ཅི་རེ་སི་པི། ཨ་མ་ལ་སི་པི་དང་ཨ་མ་ལ་སི་པི། ཨ་མ་སི་པི་འདི། ཨ་མ་ལ་སི་པི་ར་ཟ་ཁང་ལ་ཡ་ཡོད་ཞིམ་པོ་འདུག་ཟ་ཁང་ལ་ཁོང་ཚོ་ཟ་ཁང་ལ་ཀ་སི་ཊ་མར་ང་ཚོ་བོད་པ་ང་རང་ཚོ་བོད་པ་ལ་ཡིན་ད་ར་ག་ལ་ཟེར་གས། ཨ་མ་ལ་ལ་གཙང་མ་བྱ་གི་འདུག་ཨ་ལ་སི་པི་བས་བཙོང་ན་འགྲིག་གི་འདུག་ད་སི་པི་ཡ་ཡོད་ཞིམ་པོ་འདུག་ད་ག་ཡེ་སོ་གས། དང་པོ་གཅིག་ཨ་མ་ལ་ཡི་སི་པི་བཟོས་ར། ཨ་ནི་ཨ་བུ་ཕྲུ་གུ་ལ་ལབ་ཡེ་ང་ཟ་ཁང་རྟག་པར་འགྲོ་གོ་མ་ར་ར། དེ་ཆེད་དུ་ར། ཨ་ནི་སི་པི་ཞིམ་མདོག་ཁ་པོ་བཟོས་ར། ཨ་ནི་ཁོང་ཚོས་ར། ཀ་སི་ཊ་མར་དེ་ཚོ་ལ་ཡི་འདུག་ལ་ས་ཨ་མ་ལ་ཡི་སི་པི་ཡ་སི་པི་ཡ་ཡོད་ཞིམ་པོ་འདུག་ལ་ར། ཨ་མ་ལ་ཨ་མ་སི་པི་ར་ལ་དོ་ཨ་བུ་ཕྲུ་གུ་ཡི། ཨ་མ་གཙང་མ་ཟ་ད་གཙང་མ་བཞག་གོ་ར་ཀེ་ཧྥེ་ལ་ར། འདི་མཉམ་དུ་ལ་སི་པི་པི་བཞག་ན་ཡག་པོ་འདུག་ཨ་ལ་ད་ས་ང་ཚོ་བོད་པ་དང་ར་བོད་པ་རང་དཔེ་ཞིམ་ད་ཆོས་ཤ་ལ་ནི། This मेरा हाथ से बनाया specially, you know. If you come, then I will help you. འོ་དེ་ལས་ ཅི་ལི་ཡག་མ་ར་ནང་ཚོ་སྣུམ་ད་ཞེ་དྲག་མི་འདུག་ཨ། སྣུམ་མང་པོ་མ་བླུགས་ན་ཡག་ཨ། བོ་ཊོལ་ནང་ལ། ཨ་སྣུམ་ག་ལོ་ཡ། འདི་སྣུམ་འདི་ག་ལོ་ཡ། ཨོ་ལི་དང་ཨོ་ལི་ཨོ་ལི། འདི་སྣུམ་ཨོ་ལི་རེད་ཨོ་ལི། ལེགས་དང་མང་ཆེ་སྣུམ་ཡོད་གི། འདི་སྣུམ་ག་ལོ་ལེ། ཨོ་ལི་ཨོ་ལི། ཨོ་ལི་ཝའི། ཨོ་ལི་ཝའི་སྣུམ་བླུགས་ཡིན་ད། རྫུན་མ་བཤད་མེད་ད་ལོ། དངོས་གནས་གསུམ་ཡང་མ་བསྟན་ཡང་དངོས་གནས་གསུམ། ང་ཚོ་ཨོ་ལིབ་ཨོིལ་རེད། དངོས་གནས་རེད། ཨོ་ལི་ཝའི་སྣུམ། སི་པན་རྫུན་མ་ལ་མ་ད་སི་པན་དངོས་གནས་ག་རེ་ཡིན་ན་ཡག་པོ་ཡག་པོ་ཟ་བཅུག་རོགས། ཡ་སི་པན་དངོས་གནས་ཡོད་ཞིམ་པོ་འདུག་ཡ། རྫུན་མ་བཤད་མེད་ད་དེ། དེ། རྫུན་མ་བཤད་མེད་དོ། སྤྱན་རས་གཟིགས་ཀྱི་ལམ་སྟོན་ལ་དྲང་པོ་ལམ་ལ་འགྲོ་སྟེ། Olive oil just like me, you know. ད་ད་ད་འོ་དེ་སི་པན་དེ་ཡོད་སྟོན་དགོས་བསམ་བསྡད་དེ་ཡོད། ག་རེ་ཡིན་ན་ཚང་མ་དེ་ག་ལ་བ་རང་དུས་ཚོད་དེ་སུ་ཞུ་ཁེ་བཟང་འདུག་ལ་ནས་དེ་མ་ཤི་བ་བྱས་ར། མི་ལ་ཕ་ཆུ་ལ་བའི་ཏག་ཏག་ཅིག་སྤྲད་མི་འདུག་ང་ཚོ་ཁ་ལག་འགྲོ་ཡིན་ན་པན་ཌ་མོག་མོག་འགྲོ་ཡིན་ན་བའི་མི་འདུག་ཆོམ་པོ་འགྲོ་མི་གྲོད་ཁོག་རྒྱག་ན་རྒྱག་ཡོད་རྒྱག་ད་གྲོད་ཁོག་རྒྱག་ད། ཡ་ཁ་ལག་མོག་མོག་ཁ་ཤས་ཡོད་ཚོ་ཁ་ཅིག་གྲོད་རྒྱག་ཡི་མི་འདུག་འགྲོ་ལེ་ད། ཨ་ནི་པེ་ཤ་ཅིག་སྤྲད་གྲོད་ཁོག་མ་རྒྱག་ན། ཌ་བལ་ང་ན་ནི་གོང་མང་པོ་འདུག་ར་ཡ། ཨ་ནི་པེ་ཤ་དེ་ཏག་ཏག་གྲོད་ཁོག་རྒྱག་ཡ་ཡོད་རྒྱུ་ཕ་ཆོ་དེ་ར། ག་རེ་ཡིན་ན་ཅོ་མེན་སྤྲད་ན་བི་མང་པོ་སྤྲད་ཞོ་ཡ། ཨ་ཁ་ཞུ་ཞུ་ག་འདུག་ར། ཁེ་བཟང་ད་ཡོད་པ་ར་གང་མ་གང་ཟ་ཁང་ཚང་མ་ལ་ར། མི་གྲོད་ཁོག་རྒྱག་ཡ་ཡོད་རྒྱུ་ཞིག་སྤྲད་ད་ར། སྤྲད་ན་པི་ལེ་ཊི་གཅིག་ནང་ལོགས་ལ་མ་རེད། གྲོད་ཁོག་རྒྱག་ཡ་ཡོད་རྒྱུ་ཆ་ཞིམ་པོ། ཞིམ་པོ་ཞིམ་པོ་སྤྲད་དགོས་མ་གཏོགས་ཤེས་ཞིམ་པོ་མེད་ན་པི་ལེ་ཊི་གང་ཞིག་སྤྲད་ན་འདི་ཀོ་བཞག་ཤེས་ར། འདི་སྡིག་པ་བསགས་ར། ཨོ་ཁེ། ད་འོ་ནས་ད་དེ་སི་པན་འདི་ལིར་ད་མགྱོགས་པོ་ལིར་ད་མར་ཀེ་ཊི་ནང་ལོགས་ལ་ཁྱོད་རང་ཚོ་ཡིན་ནའི་འདི་སི་པན་འདི་ཊ་རའི་བྱེད་ར་ཡོད་ད། ཁྱོད་རང་ཚོ་བྱས་ལ་ནི་ཨོ་ཌར་བྱེད་རོགས་བྱེད། འདི་མགྱོགས་པོ་ལིར་ད་སི་པན་འདི་དཔེ་ཞིམ་པོ་རེད། མ་ལ་མེད་ཨེ་ཞིམ་པོ། འདི་ད་ལྟ་ང་ཚོ་ང་ཡིན་ཤེས་མ་སོང་། ཨ་མ་སི་པན་འདི་ཞིམ་པོ་བཟོས་ཡོད། འདི་ང་ཚོ་ད་ལྟ་ཀེ་ཧྥེ་ལ་བཞག་ཡོད་ད། मेरे हाथ का। ཨ་མ་སི་པན་ཞིམ་པོ་བཟོས་མེད་ཨ་ཡ། ཨ་མ་ལ་གཅིག་ལབ་ཡིན་ཟེར་ཞེས་པ་ཤིང་མ། ང་གཅིག་ལབ་མ་ལབ་ལ། Cheers, man. Fuck yeah. དེ་ཤོག་གཟིགས་ཤོག་གཟིགས་ཤོག་དེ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 ་ཤོག་ཡ། དེ་ཤོག་དེ་ཤོག་ཡ། དེ་ཤོག་དེ་ཤོག་གཟིགས་ཤོག་གཟིགས་ཤོག་གཟིགས་ཤོག་དེ་ཤོག་རེ། ལིང་གོ་རམ་ད་ཧོ། ག་རེ་ཡང་བཟོས་ཡོད། ཁ་ཅེ། ཡང་ཁོ་ཡུ་ཊུབ་ཟེར་ཏེ། ཀར་ད་དཀོན་མཆོག་གསུམ། ལ་ནུང་མེད་ཅོ་བཟོས་ཡོད་ད་འགྲོ་ལ་ཡིན་མི་འདུག་འོ་བ་ཌེན་ཇར་རེད་ཤག་འདི་ཡང་། རི་ཡ་ལི་ཊི་ཤོ་ཡིན་ས་རེད་ད། རི་ཡ་ལི་ཊི་ཤོ། ཤོ་ལ་གོ་གོ་ནང་ཟིན་ནས་ཨ། འདི་ཨ་མ་སྐད་ཀྱི་འོ་རེད། ཧོབ་ཐོབ་ད་ཁྱི་རིགས་ལ་ཀེམ་ར། ང་ནི་ཁོ་རང་བཟོ་དགོས་བསམ་སོང་ཕར་འདི། ཝེ་ད་གས་ཆ་དེ་ཝེ་ཁུ་ད་ག་མ་ཅིག་ཁུ་ད། Alright, alright. ཆའོ་དུ་ཝེ་ཞེས་རྫི་ཆོ་ཡ་མ་འགྲོ་ཁུ་ཁུ་ཚང་མ། འོ་ཆེ་དུ་ཝེ་ཁེ་ལ་ཡོད་དུ་ཝེ། Next time ལིང་ར་རྫིག་ཤ་ནག་པོ་ནག་པོ་རེད། ཨ་ཕི་རི་ཀ། ཨ་ཕི་རི་ཀ། ཨ་ཕི་རི་ཀ་གི། ཧེ་ལོ་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། རྫིག་ཤ་ག་དུས། རྫིག་ཤ་ཨ་ཕི་རི་ཀ་ཆ། ཨ་ཕི་རི་ཀ་ཆ། རྫིག་ཤ་ནག་པོ་ནག་པོ་ཆ། ཨོ་ཡེ་ཤེས་དེ་ལ་ཕྱིན་ནས་ཟུག་འགྲོ་ར་ཡེ་ཤེས། ཧབ་ཏ་ཅིག་སྒོམ་འདི་དག་གི་སྐུ་དང་ནག་པོ་རུ་ཁྱད་མཚར་ཞིག་ད་རྫིག་ཤ་ལ་གོ་ལོ་ཞིག་ཡོད་གོ་ལོ་ཞིག་ཉོ་དགོས་ད། ཁོ་ཨེ་གེ་ས་ག་ལ་ལེ་མ་ས་གྲང་གྲང་ར་ཡ། ག་ལ་དེ་ས་ག་ལ་མ་ཉི་ལ་ཡིན་ནོ། ག་ལ་ཡིན་ལ་ད་ལ་ད་ལ་ག་ལ་ཡིན་ལ་ག་ལ་ཡིན་ལ། ད་ནི་མ་ཚོས། ད་སིང་ལ། མ་ཚོས། བཙུན་མོ་ཚེ་ཁོ། ཝེ། བཙུན་མོ་ཚེ་ཁོ་བཙུན་མོ་ཚེ། པིབ་པིབ་པིབ་ཁོ་བཙུན་མོ་ཚེ་ཁོ་ལེན་ག་ཇུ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 ་ལེན་ག་ཇུ། བཙུན་མོ་ཚེ་ལེན་གི་ཤོག་ཁོ་བཙུན་མོ་ཚེ་ཁོ། ཚེ་ཚེ། ཚེ་ཁོ། ཧོ་དེ་ཧོ་སེ། ཨ་མ་སྐོ་ཤ་སྟ་ཧ་མི་ག་དེ་དེ། བཙུན་མོ་ཚེ་ཁོ་བཙུན་མོ་ཚེ་ལེན་ཤི་ཤི་ཤི་ཁི་ཤོག་བཙུན་མོ་ཚེ་ཁི་ཤོག་ཤི་ཤི་ཁི་ཤོག་ཁི་ཤ་ཁི་ཤ་ཁི་ཤ། མ་ས་ཁི་ཤ། མ་ས་ཁི་ཤ། དེ་ཁི་ཤ། ཡ་མེ་ཤ་ཨ་ཙི་ནི་ཨ་འགྲོ་སི་པེ་ཀོ་ནི་ཏི་ག་ཛ་སོ། ཚུ་ཁི་ཤ་ལེ། ཨའི་ཅོ་ཚིག་ཤི། དེ་གི་དེ་གི་དེ་གི་དེ་གི། གནམ་གྱི་ཏོག་ཟེར། གང་ལ་ཨ་མ་གི་ཤོ་ཁ་ནང་ཤི་མ་ཤི་ཏོག་གང་ལ་ཨ་མ་གི་ཤི་མ་ཤི་ཏོག་ད་ཁོ་སེང་གེ་འགྲོ་མི་འདུག་པར་ཕིའུམ་དྲི་མ་བཀང་ས། ཨ་དེ། སེང་གེ་འགྲོ་མི་འདུག་བོད་ཀྱི་སེང་གེ་འགྲོ་ད་ཟེར་ཇི་ལྟར་དེ་ཚོ། ད་གི་རྩམ་པ་ག་རེ་ཚོགས་ས། བོད་ཀྱི་སེང་གེ་འགྲོ། ཟི་ཤོ་རྩམ་པ་ཟ་ཡ། ཟི་ཤོ་རྩམ་པ་ཟ་ཡ་རྩམ་པ་རྩམ་པ། དེ་ད་ཁོ་སེང་གེ་ཤེས་འཁྲབ་དགོས་སེང་གེ་ཤེས། ད་སེང་གེ་ཤེས་འཁྲབ་དགོས་ར་ཟི། ད་ལ་སེང་གེ་ཤེས། ཅན་ཅན་ཅན། སེང་གེ་ཤེས་འཁྲབ་དེ་འཁྲབ་དགོས། སེང་གེ་ཤེས་འཁྲབ་དེ་འཁྲབ་དགོས། ཀ་ལེ་ཁ་ཤི་ཀ་ལེ་ཁ་ཤི་སྙིང་རྗེ། བོད་ཀྱི་སེང་གེ་འགྲོ་བར་ཚོ། ཀ་ལེ་ཁ་ཤི་སྙིང་རྗེ་ཀ་ལེ་ཁ་ཤི། ཀ་ལེ་ཁ་ཤི་སྙིང་རྗེ་ཤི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 ། དེ་ལྟ་བུ་ཤེས་འཁྲབ། བོད་ཀྱི་སེང་གེ་མ་ཤོག་ཨ་མ། ཙང་ཙང་ཙང་། ཙང་ཙང་ཙང་། བོད་ཀྱི་སེང་གེ་འགྲོ་དེ་དེ་ད་ཕ་མ་བེ་ཅབ་ཡ་ཡ། བོད་ཀྱི་སེང་གེ་འགྲོ་དེ་དེ་ཤོག་བོད་ཀྱི་སེང་གེ་འགྲོ་ཡུ་པ་འགྲོ་ཁོ་རོ། བོད་ཀྱི་སེང་གེ་ཙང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 ་། བོད་ཀྱི་སེང་གེ་འགྲོ་ད། ཙང་ཙང་ཙང་། ཙང་ཙང་ཙང་། ཀ་ལེ་བོར་ཁ་སོ། ཙང་ཙང་ཙང་། ཙང་ཙང་ཙང་། ཟིང་ལང་གི་རེད་ལེ་ཁོ། ང་ཚོ་ནང་ལ་བོད་ཀྱི་སེང་གེ་ཡོད་རེད་ལེ། ཤང་། ཨ་མ་སྤྲད་ར། ཨ་མ་བེ་ཤི། ཁྱོད་ཚོ་ཧ་གོ་ན་པུ་ར་བྱུག་འགྲོ་ལ། ཨོ་བྱུག་བྱུག་མི་གེ། ཨ་མ། ཁྱོད་ཚོ་ཧ་གོ་ན་སྟོང་པ་སོ་ཆེ་ར་མ། ཨ་མ།